ཧྥ་རན་སིས་འཆར་ལི་བདུན་རེའི་དུས་དེབ་གསར་ཤོས་ཀྱི་སྟེང་ཨི་རན་གྱི་འགོ་ཁྲིད་ཨ་ལི་ཁ་མེ་ནི་ལ་ཟུར་ཟ་བྱས་པའི་རི་མོ་བཀོད་ཅིང་། དེ་སྔོན་ཨི་རན་གཞུང་གིས་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་སྲོག་ཁྲིམས་ཀྱི་ཉེས་ཆད་སོགས་བཅད། སྤྱི་ལོ་2015གི་ལོར་འཆར་ལི་བདུན་རེའི་དུས་དེབ་ཀྱི་སྟེང་དུ་པྲོ་ཕེ་ཊི་མོ་ཧ་མ་དི་དང་འབྲེལ་བའི་ཟུར་ཟའི་རི་མོ་བཀོད་པས་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པའི་དགྲ་རུ་བཟུང་། ཨི་རན་གྱི་མགྲིན་ཚབ་པས་ཉེ་དུས་ཀྱི་ཟུར་ཟའི་རི་མོའི་ཐད་བཤད་དོན་ལ། དུས་དེབ་འདི་ནི་གཞན་གྱི་ཐོབ་ཐང་དང་རིན་ཐང་ལྟ་ཚུལ་ལ་བརྩི་བཀུར་ཞུ་བར་ཁས་འཆེ་བའི་རྒྱལ་ཁབ་ཞིག་གིས་བཏོན་ན་ཡང་། དུས་དེབ་འདིས་རྒྱལ་སྤྱིའི་ཁྲིམས་ཀྱི་རྩ་བའི་རྩ་དོན་བོར་འདུག་པས་དེ་ནི་ནོར་འཁྲུལ་ཞིག་རེད་ཅེས་བཤད་འདུག། འཆར་ལི་བདུན་རེའི་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་རེ་སོ་ལོ་རེན་སོར་སི་ཡིས། ཨེ་ལི་ཁ་མེ་ནི་དང་འབྲེལ་བའི་ཟུར་ཟའི་རི་མོ་ཡིས། ཨི་རན་གྱི་མི་རྣམས་ཀྱིས་སྲོག་ལ་མ་འཛེམ་པར་རང་དབང་ལ་སྲུང་སྐྱོབ་དང་། ལྷ་དབང་ཆབ་སྲིད་འཛིན་སྐྱོང་ལ་ངོ་རྒོལ་བྱེད་བཞིན་པར་རྒྱབ་སྐྱོར་བྱས་ཡོད་པར་བཤད་ཅིང་། ད་དུང་ཁོ་ཚོས་ཕ་རི་སི་རུ་ཡོད་པའི་བདུན་རེའི་དུས་དེབ་གཞུང་ལས་ཁང་དུ་ལས་བྱེད་མི་སྣ་12ལྐོག་གསོད་ཀྱི་འོག་འདས་གྲོངས་སུ་ཕྱིན་པར་མྱ་ངན་རྗེས་དྲན་ཡང་བྱས། ཨི་རན་དུ་ངོ་རྒོལ་མི་སྣ་བརྒྱ་ཕྲག་མང་པོ་དམག་མིས་བསད་ཅིང་། མི་སྟོང་ཕྲག་མང་པོ་འཛིན་བཟུང་དང་བཀག་ཉར་བྱས་ལ། ཨི་རན་གྱི་གསར་འགོད་པ་40ཡིས་ངོ་རྒོལ་ལས་འགུལ་སྐོར་གྱི་གསར་འགྱུར་སྤེལ་བས་བཙོན་ལ་བཅུག་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་དོན་ཐད་ཀྱི་འགན་འཁུར་བས། ཨི་རན་གྱིས་ངོ་རྒོལ་བར་སྲོག་ཁྲིམས་བཅད་པ་ནི། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་མཁན་གྱི་ཉེས་མེད་དག་རྒྱལ་ཁབ་ཀྱིས་ཆོག་མཆན་སྤྲད་ནས་དམར་གསོད་བཏང་བ་ཞིག་ཏུ་ངོས་འཛིན་བྱས་འདུག།